སྤྱི་ཟླ་8པའི་གི་ཚེས་27། ཨ་ནི་གཟའ་ཉི་མ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོར་ཚིག་ཁ་ཤས་ཞུ་གནང་གི་ཡོད་རེད་བ། ད་དེ་གང་ཡིན་ཟེར་ན་སྤྱི་བཏང་གི་ད་ད་ལྟ་ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་རྒྱུ་ཁ་མི་གོ་གསུང་བསྡད་མཁན་གྱི་ཨ་ནི་ད་ལྟ་ང་རང་ཚོ་སྤྱི་འཐུས་རྣམ་པ་ནང་ནས་མང་པོ་ཞིག་ཐོན་བསྡད་ཡོད་རེད། ཨ་ནི་མི་མང་ནང་ནས་ད་ཅིག་ག་རེ་ཟེར་དགོས་རེད། དར་ནག་ཚོགས་པ་དེ་བརྒྱུད་བྱས་ནས་དེ་འདྲའི་གི་ཨ་ནི་ད་རིང་སང་ལས་འགུལ་མང་པོ་ཞིག་ཡར་མར་སྤེལ་བསྡད་པ་མི་ཟད་པའི་གི་ཨ་ནི་མི་མང་གི་ནང་ལོགས་ལ་ཡ་ཅིག་གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པའི་གི་ད་མང་པོ་ཅིག་ཡ་རང་གི་ཁེ་ཕན་ལ་བལྟས་ནས་ནི་མང་པོ་སྒྲུབ་བསྡད་མཁན་དེ་འདྲའི་གི་ཨ་ནི་སྒེར་བདག་རིང་ལུགས་རེད། ཨ་ནི་དེ་ནང་བཞིན་ཅིག་གི་ང་རང་ཚོ་ཚོགས་པ་ཆེ་ང་ཆུང་ངུ་དེ་འདྲའི་གནང་བསྡད་མཁན་གྱི་ཨ་ནི་ཚོགས་པ་ཆུང་ཆུང་གཅིག་གཉིས་ཅིག་ཡོད་རེད། ད་དེ་གི་ནང་ནས་ད་དར་ནག་ཚོགས་པ་དང་ས་གོ་ད་རྣམ་པ་ཚོ་ཞུ་མི་དགོས་པ་རེད་བ། ད་ང་ཡང་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན་ང་ཚོ་དྲང་བདེན་ཟེར་མཁན་དེ་དགོས་དེ་གལ་ཆེན་པོ་རེད། གཅིག་དང་པོ་པོ་གཅིག་དྲང་བདེན། དེའི་རྗེས་ལ་ང་ཚོ་ག་རེ་དགོས་རེད། ཡིད་ཆེས། དྲང་བདེན་ཡིད་ཆེས་དེ་མཉམ་དུ་ལ་མཐུན་འབྲེལ། མཐུན་འབྲེལ་ཟེར་ན་ཤེས་ཀྱི་རེད་བ། ཨ་ནི་འཐབ་རྩོད། བྱས་ཙང་ད་ངས་ག་རེ་ཞུ་དགོས་རེད། དྲང་བདེན་ཡིད་ཆེས། ཨ་ནི་མཐུན་འབྲེལ། ཨ་ནི་འཐབ་རྩོད། དཔེར་ན་ཆ་བཞག་པ་ཡིན་ན། དྲང་བདེན་ཟེར་མཁན་དེ་ཡོད་པ་ཡིན་པ་ཡིན་ན་ཕྱག་ལས་ག་རེ་གནང་བ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན། ཨ་ནི་ཁོ་ག་རེ་ཞུ་དགོས་རེད། ཡིད་ཆེས་ཡོང་གི་རེད་བ། མི་དེ་དྲང་པོ་རེད་ཤག་མི་དེ་བླ་མ་དཀོན་མཆོག་ཚེ་སྲོག་ཡོད་ཟེར་ནས། དཔེར་ན་རྒྱལ་ཁབ་ཡིན་ན་ད་ག་རང་རེད་བ། དཔེར་ན་དཔོན་པོ་གཅིག་དྲང་པོ་དྲང་རྐྱང་གི་ཕྱག་ལས་གནང་གི་ཡོད་པ་ཡིན་ན་འོ་ད་ཡིད་ཆེས་བྱེད་ཀྱི་རེད་བ། ཨ་ནི་ཡིད་ཆེས་དེ་ཡོད་ས་དེ་ལ་མཐུན་འབྲེལ་དེ་ཡོད་ཡོད་རེད་བ། མཐུན་འབྲེལ་ཡོད་ས་དེ་ལ་ད་ང་རང་ཚོ་ཡིད་ཆེས་ཡོད་པ་རེད། ཡིད་ཆེས་ཡོད་ན་མཐུན་འབྲེལ་ཡོད་པ་རེད་བ། གལ་སྲིད་མཐུན་འབྲེལ་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་ཟེར་མཁན་དེ་ཡོད་མ་རེད་ད། ད་འཐབ་རྩོད་ག་འདྲ་ཟེར་ཡོད་རེད་ད། འཐབ་རྩོད་མེད་ན་ཨ་ནི་ང་རང་ཚོ་བོད་པ་དེ་ཡོད་མ་རེད་ད། བྱས་ཙང་འདི་ངས་ག་རེ་ཞུ་དགོས་རེད་རྣམ་པ་ཚོ། ད་ལྟ་སྔོན་མ་དེ་ང་རང་ཚོ་དེ་གསར་འགོད་གསལ་བསྒྲགས་ཅིག་ནང་ལ་ཞུ་ཡས་བྱུང་། ཨ་ནི་ཉམས་པ་སླར་གསོ་གི་ད་ལྟ་ང་རང་ཚོ་དེ་ད་ལྟ་ཁོ་རང་ཚོ་འབོད་སྒྲ་ནང་ལ་དེ་མང་པོ་ཞིག་བཀོད་གནང་ཡོད་རེད། དེ་དྲང་བདེན་རེད། དྲང་བདེན་མེད་ན་ཡིད་ཆེས་མེད། ཡིད་ཆེས་མེད་ན་མཐུན་འབྲེལ་མེད། མཁྱེན་སོང་ཨ། མཐུན་འབྲེལ་མེད་ན་འཐབ་རྩོད་མེད། འཐབ་རྩོད་མེད་ན་བོད་པ་མེད། རྣམ་པ་ཚོ་འདི་ཐུགས་ལ་ཡག་པོ་གསན་གནང་རོགས་ཨ། གང་ཡིན་ཟེར་ན་ང་རང་ཚོ་ཚང་མ་དྲང་བདེན་གྱི་སྒང་ལ་ཕྱག་ལས་གནང་དགོས་ཀྱི་རེད། དྲང་བདེན་གྱི་སྒང་ལ་ཕྱག་ལས་གནང་པ་ཡིན་པ་ཡིན་ན་ད་ད་ལྟ་གི་རྩོད་རྙོག་འདི་ད་ལྟ་ང་ཚོ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཞིག་འདུག་ག་ད་ལྟ་ང་ཚོ་དམ་བཅའ་ཕུལ་ཡས་ཀྱི་སྐོར་དང་ཨ་ནི་བཅའ་ཁྲིམས་ལ་ཨ་ནི་ང་རང་ཚོ་ཅིག་མ་བརྩི་མཁན་དེ་འདྲས་ཀྱི་མང་པོ་ཞིག་སླེབས་བསྡད་ཀྱི་འདུག་ག་བྱས་ཙང་འདི་ཡོང་ཐུབ་མ་རེད། ག་ཟེར་ཁོ་དྲང་བདེན་ཟེར་མཁན་འདི་འགྲོ་བ་ཡིན་ན་དྲང་བདེན་མེད་པའི་གི་སྐྱོན་གྱིས་ད་ང་ཚོ་ལ་ཡིད་ཆེས་ཟེར་མཁན་འདི་ཡོད་མ་རེད། མི་མང་གིས་ད་ཡིད་ཆེས་གནང་གི་ཡོད་མ་རེད་བ། ཡིད་ཆེས་འདི་མེད་པའི་ཐོག་ནས་ད་ང་རང་ཚོ་མཐུན་འབྲེལ་ཡོང་ཡ་ཡོད་མ་རེད། ད་ང་རང་ཚོ་ད་ལྟ་དེ་གནས་ཚུལ་ག་འདྲས་ཆགས་ཡོད་མེད་ངས་ཞུ་མི་དགོས། རྣམ་པ་ཚོ་མཁྱེན་གྱི་རེད་བ། བྱས་ཙང་མཐུན་འབྲེལ་མེད་ན་ང་ཚོ་འཐབ་རྩོད་བྱས་མ་བྱས་གལ་ཡོད་མ་རེད་བ། ཨ་ནི་རང་གི་ལམ་ཁ་རང་ཚེ་འགྲོ་ཡ་དེ་འདྲས་ཀྱི་ཨ་ནི་དེ་ག་ཟེར་རེད། དེ་འདྲས་ཅིག་རེད་བ་ད། བྱས་ཙང་འཐབ་རྩོད་མེད་ན་ཨ་ནི་ང་རང་ཚོ་བོད་རིགས་ཚང་མ་བརླག་ཚར། ང་རང་ཚོ་ད་ལྟ་འཐབ་རྩོད་དེ་ག་རེ་རེད། རང་གི་ལུང་པ་རྒྱལ་ཁབ་དེ་རྒྱ་མི་གི་དམར་པོ་གི་བཙན་དབང་གི་འོག་ལ་ཡོད་པ་སོང་ཙང་། ད་འདི་ང་རང་ཚོ་འཐབ་རྩོད་ཀྱི་ཐོག་ནས་ང་རང་ཚོ་སླར་གསོ་བཏང་། ང་རང་ཚོ་སླར་གསོ་བཏང་དགོས། སླར་གསོ་ང་རང་ཚོ་རྒྱལ་ཁབ་ཀྱི་དེ་ཡར་ཟིན་དགོས་ཡས་དང་ང་རང་ཚོ་རྒྱལ་ཁབ་དེ་ང་རང་ཚོ་ལེན་དགོས་པ་དེ་སླར་གསོ་གནང་དགོས་ཡས་དེ་ལ་འཐབ་རྩོད་རེད་བ། བྱས་ཙང་འཐབ་རྩོད་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། འཐབ་རྩོད་དེ་གནང་ཡས་ཀྱི་སྔོན་ལ་ཡིད་ཆེས། དྲང་བདེན། མཐུན་འབྲེལ། མཁྱེན་སོང་ཨ། བྱས་ཙང་འོ་དེ་འཛོམས་དགོས་ཡ་དེ་གལ་ཆེན་ཆེ་གཅིག་སྙིང་དོན་དེར་ཞུས་པ་ཡིན་ན་ད་ཉེ་ཆར་བརྙན་ཐུང་དེ་འདྲས། སྤྱི་བཏང་གི་དེ་བརྙན་ཐུང་དེ་རྙིང་པ་ཡེ་དྲག་རེད། ད་ཡང་ད་དེ་རིང་སང་འགྲོ་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ཅིག་གི་སྤྱི་འཐུས་ཁག་ཁ་ཤས་ཅིག་གི་དབུས་གཙང་གི་སྤྱི་འཐུས་རྣམ་པ་ཚོ་ཁག་ཁ་ཤས་ཅིག་དེ་ནང་ནས་དངོས་གནས་ཁོ་རང་ཚོ་དགུང་ལོ་བགྲེས་པོ་དེ་འདྲས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ད་ང་རང་ཚོ་ད་ལྟ་དེ། ཨ་ནི། དམ་བཅའ་ཕུལ་ས་གི་དཀའ་ངལ་དེ་འཕྲད་ཀྱི་ཡོད་པ་སོང་ཙང་ད་ང་རང་ཚོ་ནག་ན་ནག་མཉམ་དང་དཀར་ན་དཀར་མཉམ་ཡིན་པའི་གི་ང་རང་ཚོ་ཚང་མ། རེད་བ། ད་སྤྱི་འཐུས་རྣམ་པ་45དེ་ད་ཞུ་མི་དགོས་པ་བྱས། དེའི་མཉམ་དུ་དུ་ལ་ཨ་ནི་སྲིད་སྐྱོང་དང་ད་ཚོགས་གཙོ་དང་ཚོགས་གཞོན་ཡོད་རེད་བ། ད་ལྟ་ང་རང་ཚོ་ད་ག་ཚོད་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་གང་ཚང་མ་དགོངས་པ་ཞུ་དགོས་རེད། ཨ་ནི་གསར་དུ་ཡ། ད་ང་ཁོ་རང་ཚོ་སུ་གནས་དགོས་ན་གཅིག་གནས་དགོས་གནས་དགོས་རེད་ཟེར་སྐད་ཆ་འདི་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་འདི་ག་རེ་ལབ་དགོས་རེད། རང་གི་ལག་པ་ཕྱིས་ཀྱི་ཡོད་རེད་བ། དཔེར་ན་སྤྱི་འཐུས་23དང་གཅིག་22ཀྱི་གནས་ཚུལ་ཅིག་རྣམ་པ་ཚོ་མཁྱེན་གྱི་རེད་བ། བྱས་ཙང་ད་ལྟ་ང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཉེ་ཆར་སྤྱི་འཐུས་45ཡར་བཅར་བའི་གི་སྐབས་དེ་ལ། དམ་བཅའ་ཕུལ་ས་གི་དཀའ་ངལ་དེ་འཕྲད་ཀྱི་ཡོད་པ་ཙང་ཁོང་གིས་ལམ་སྟོན་ཞིག་གནང་ཡོད་རེད་བ། ལམ་སྟོན་དེ་ག་རེ་གནང་ཡོད་རེད་ཟེར་ན། འདི་གཟིགས་གནང་རོགས། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་གི་ནང་ལ་ཡ་ཁོང་གིས་བཀའ་མོལ་གནང་ཡོད་རེད་བ། བྱས་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ག་རེ་ཟེར། འདི་ང་རང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་བི་ཊོ་པ་ཝར་འདི་ཕུལ་བཞག་ཡོད་རེད་བ། བི་ཊོ་པ་ཝར་ཟེར་ན་མཁྱེན་གྱི་རེད་བ། ད་བི་ཊོ་པ་ཝར་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ང་རང་ཚོ་བོད་མི་ཆོལ་ཁ་གསུམ་བོད་མི་ས་ཡ་དྲུག་གིས་ཕུལ་བཞག་པ་རེད་བ། ཕུལ་ཞུས་ཡོད་རེད་བ། ཕུལ་བ་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨ་ནི་ཉེ་ཆར་དོན་ཚན་དང་པོ་དང་འབྲེལ་བའི་གི་ཁོང་གིས་ཐག་གཅོད་གནང་སོང་ཨ། དོན་ཚན་དང་པོ་ནང་ག་རེ་བཀོད་ཡོད་རེད་ཟེར་ན། ད་རྣམ་པ་ཚོ་ཏོག་ཙམ་ཅིག་དེ་ནས་ཡང་ཨ་ལས་དང་པོ་དེ་ཀློག་ཤེས་མཁན་ཡོང་ཤེས་ཀྱི་རེད། ཀློག་མི་ཤེས་མཁན་ཡོང་ཤེས་ཀྱི་རེད་བ། ཡིན་ན་ད། ངས་དེ་འདྲའི་ང་མཁས་པ་དེ་འདྲའི་ད་མེད་དེ། ད་ཡིན་ན་ཡང་སེམས་པའི་གི་བཟོད་ཀྱི་མི་འདུག་ཨ། མཚམས་མཚམས་ཞུ་དགོས་གལ་ཆེན་ཞིག་མཐོང་གི་འདུག་ར། བྱས་ཙང་ད་རྣམ་པ་ཚོ་ཡག་པོ་གསན་རོགས་གནང་། དོན་ཚན་དང་པོ། གཞི་རྩའི་ལམ་སྟོན། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་འཇིག་རྟེན་ཞི་བདེའི་དེད་དཔོན་དང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ་བོད་མིའི་ངོ་བོ་དང་དེའི་གཅིག་སྒྲིལ་གྱི་མཚོན་རྟགས་རྣམ་པ་ཚོ་མཁྱེན་གྱི་རེད་བ། བྱས་ཙང་བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། རྣམ་པ་ཚོ་ཡག་པོ་གསན་རོགས་གནང་རེད་བ། གནས་བབ་འདི་དག་ནི་ལོ་གྲངས་བརྒྱ་ཕྲག་མང་པོ་བྱུང་རབས་དང་རིག་གཞུང་མངའ་དབང་ལྡན་པའི་བོད་མི་དངོས་དོན་བཅས་ལས་གྲུབ་པ་ཡིན། དེའི་ཕྱིར་གཤམ་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆགས་སུ་ཡོད། བོད་མིའི་བོད་དོན་དང་བསམ་སྤྱོད་ཀྱི་ཡར་རྒྱས། ཆོས་དང་རིག་གཞུང་། ད་དེ་ཡིན་པ་སོང་ཙང་ང་རང་ཚོ་གི་ཚང་མས་གི་ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཉེ་ཆར་ངས་རྣམ་པ་ཚོ་ལ་ཞུ་ཡས་འབྱོར་བ་དེ་སྤྱི་འཐུས་45་དེ་ཡར་བཅར་བའི་གི་སྐབས་དེ་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ལམ་སྟོན་ག་རེ་གནང་ཡོད། ད་ང་ཚོ་ལམ་སྟོན་ཞིག་གནང་རོགས་གནང་གསུངས་ཡོད་རེད་བ། གའི་ཌེན་སི། ད་ཁོང་གིས་གའི་ཌེན་ག་རེ་གནང་ཡོད་རེད་གསུངས་པ་ཡིན་ན། ད་ད་ལྟ་སྤྱི་འཐུས་ཀྱི་ཨ་ནི་ག་རེ་ང་རང་ཚོ་ན་ད་དམ་འབུལ་ཕུལ་ས་དེ་ཨ་ནི་བར་བརྒལ་གྱི་ཚོགས་གཙོ་ལ་ཕུལ་ན་འགྲིག་གི་རེད། ཁོང་གིས་བཀའ་བཀྱོན་གནང་ཡོད། ལམ་སྟོན་གནང་ཡོད་རེད་བ། ཁོང་གིས་ལམ་སྟོན་བཀའ་སྒྲུབ་གནང་བ་ནང་བཞིན་གྱི་ཨ་ནི་ད་ད་ལྟ་བདེ་དོན་ག་ཟེར་ང་རང་ཚོ་ད་བདེ་དོན་མ་རེད། ད་སྤྱི་འཐུས་རེད་བ། ཁོ་རང་སྤྱི་འཐུས་རེད། ད་སྔས་མ་ཡིན་ན་བདེ་དོན་བྱས་ཞིག་ཁོ་རང་དགུང་ལོ་བགྲེས་ཤོས་ཡིན་པ་སོང་ཙང་ཨ་ནི་ཁོ་རང་ལ་ཡང་དམ་བཅའ་ཞུས་པ་རེད་བ། བྱས་ཙང་ད་ག་རེ་ཞུ་དགོས་རེད། དམ་འབུལ་ཕུལ་བ་རེད་བ། ད་དེ་དམ་འབུལ་ཕུལ་བ་དེ་མི་ཁོ་རང་ག་རེ་ཟེར་ན་ཁྲིམས་དོན་དང་མཐུན་པ་ཅིག་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚོ་གི་རེད། བོད་མི་ས་ཡ་དྲུག་གི་བི་ཊོ་པ་ཝར་དེ་ཁོང་ལ་ཕུལ་ཡོད་རེད་བ། ཕུལ་ཡོད་རེད་བ། དབང་ཚད་དེ་ཆ་ཚང་ཁོང་ལ་ཕུལ་ཡོད་པ་སོང་ཙང་ཁོང་གིས་དོན་ཚན་དང་པོ་དེ་དང་འབྲེལ་བའི་གི་ལམ་སྟོན་གནང་ཡོད་རེད། བྱས་ཙང་དེ་གི་ཨ་ནི་སྤྱི་འཐུས་45་དེ་འཛོམས་ཐུབ་པ་ཞིག་བྱུང་བ་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན་ད་ལྟ་གི་དཀའ་ངལ་འདི་ནང་འཕྲད་ཡོད་རེད་བ། ད་དཀའ་ངལ་འདི་ནང་འཕྲད་དགོས་པའི་གི་རྐྱེན་དེ་ག་ནས་བྱུང་ཡོད་རེད་ཟེར་ན། ཡོང་ས་དེ་ན་ཚ་དང་མ་བཟོ་བའི་དེ་གཅིག་ཡོང་ས་དེ་ག་ནས་ཡོང་ཡོད་རེད་ཟེར་ན། ཁྲིམས་དཔོན་བཙན་བཟུང་བ་གསུམ་འདི་ནས་བྱུང་བ་རེད་བ། བསོད་ནམས་ནོར་བུ་དྭགས་པོ་དང་གཅིག་ཨ་ནི་བསྟན་འཛིན་ལུང་རྟོགས་དང་གཉིས། ཀརྨ་དགྲ་འདུལ་དང་གསུམ། བྱས་ཙང་ད་ཁོ་རང་རྣམ་པ་ཚོ་ལ་ཡང་དམ་བཅའ་ཕུལ་མཁན་དེ་དམ་བཅའ་གཙང་མ་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ཁོ་ཚོ་ཁྲིམས་འགལ་བ་རེད་བ། ཁོ་ཚོས། ཨ་ནི་ཁྲིམས་འགལ་བ་དེ་འདྲས་ལ་བཙན་བཟུང་བ་ལ་ཨ་ནི་དམ་བཅའ་ཞུ་མཁན་དེ་ཁོ་རང་ནོར་འཁྲུལ་ཞིག་རེད་བ། དཔེར་ན་ང་རང་ཚོ་ལས་ཐོག་ལ་ཡོད་པ་འདྲ་ཡིན་ན་འདྲ་འདུག་རེད་བ། གང་ལྟར་ག་རེ་ཡིན་ན་མེད་ན་ལམ་ཁ་ནོར་བ་རེད་བ། ལམ་ཁ་ནོར་བ་ཅིག་རེད། ད་དེ་གཙང་མ་ཞིག་བཟོ་ཡས་ལ། ག་རེ་གནང་ད་གཙང་མ་དེ་བཟོ་ཡས་ལ། དང་པོ་ཡ་ད་དེ་ཆ་ཚང་དེ་མཐའ་མའི་ཐག་གཅོད་དེ་སུ་གིས་གནང་གི་རེད་ཟེར་ན། བོད་མི་མང་གི་ནང་ང་ཚོ་བོད་མི་རྣམ་པ་ཚོ་འོས་བླུགས་བྱས་ཏེ་སྤྱི་འཐུས་རྣམ་པ་ཚོ་གིས་ཐག་གཅོད་གནང་དགོས་ཀྱི་རེད་བ། བཅའ་ཁྲིམས་བཟོ་མཁན་དེ་ང་རང་ཚོ་ག་ནས་བཟོ་དགོས་རེད་ཟེར་ན། མི་སྤྱི་འཐུས་ལྷན་ཁང་ནས་སྤྱི་འཐུས་ཀྱིས་བཟོ་དགོས་རེད་བ། བྱས་ཙང་སྤྱི་འཐུས་ཀྱི་ནང་ནས་སྤྱི་འཐུས་རེ་རེ་གཉིས་རེ་གིས་བཟོས་པ་ནི་འགྲིག་གི་མ་རེད་བ། ང་སྤྱི་འཐུས་ཡིན་ཟེར་ནས་སྤྱི་འཐུས་ལྔ་དྲུག་ཅིག་མཐུན་བྱས་ནས་ཡར་བྱས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འདི་ནང་ལ་བརྒྱ་ཆ་ཟིན་དགོས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་སྐབས་16་པའི་གི་ཨ་ནི་ང་རང་ཚོ་ཚོགས་གཙོ་ད་ལྟ་སྤྱི་འཐུས་ཀྱི་ཚོགས་གཙོ་ཁོ་རང་སྤྱི་འཐུས་ཀྱི་ཚོགས་གཙོ་ད་ལྟ་པད་མ་འབྱུང་གནས་ལགས་ཁོ་རང་གི་བའི་གི་སྐབས་དེ་ལ་དེ་གསང་བའི་གི་ཨ་ནི་འོས་བསྡུ་གི་ཐོག་ནས་མི་31་གིས་སྤྱི་འཐུས་31་གིས་ཨ་ནི་དེ་ལ་ག་ཟེར་བ་རེད། ཁོ་རང་ཚོ་གོང་བུ་ལ་བཏང་བཞག་ར་ཁྲིམས་དཔོན་གསུམ་དེ། བྱས་ཙང་ད་འདི་ག་རེ་ཞུ་བ་རེད། ཁྲིམས་ཀྱི་ཆགས་འགྲོ་གི་རེད་བ། བྱས་ཙང་བཅའ་ཁྲིམས་འདི་ང་རང་ཚོ་རྡོག་རོལ་བཏང་མཁན་དེ་སུ་རེད་ཟེར་བ་ཡིན་ན། ཁྲིམས་དཔོན་རྫུན་མ་གསུམ་དང་གཅིག་དེ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་གཉིས། བྱས་སོང་ཨ། ད་གཏམ་ཨ་མས་བཤད་དང་ཨ་ཕས་ལབ། ཁྱི་བདག་པོ་བཀག་ཡས་ཅིག་ཡོད་རེད་བ། ཁྱི་དངོས་གནས་བྱས་ན་བདག་པོ་བཀག་དགོས་ར། དེ་མགྲོན་པོ་བཀག་ཟེར་གོ་ར། ད་དེ་ག་འདྲས་རེད། ང་ཚོ་ནག་ན་ནག་མཉམ་དང་དཀར་ན་དཀར་མཉམ་དེ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། མཁྱེན་སོང་ཨ། ག་ཡེ་ཟེར་ན་འདི་གི་ནང་ལ་མདོ་སྟོད་ཀྱི་སྤྱི་འཐུས། ཆོས་བརྒྱུད་ཁག་གི་སྤྱི་འཐུས། མདོ་སྨད་ཀྱི་འདི་རེ་གསུམ་རེ་གསུམ་དང་། ཨ་ནི་དཔེར་ན་ཆ་བཞག་པའི་དབུས་གཙང་གི་ནང་ལོགས་ལ་ནི་ད་ལྟ་ང་རང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཁོང་ཚོ་འདི་གི་ནང་ལ་མོས་མཐུན་ཡོད་རེད། འོ་ཙི་མི། ཡིག་ཆ་ཨང་39་བཞག་བཞག་པ་དེ་ལ་ཁོང་ཚོ་གིས་རྒྱབ་སྐྱོར་གནང་གི་ཡོད་རེད། རྒྱབ་སྐྱོར་གནང་བ་མ་ཚད་པའི་གི་ད་ང་རང་ཚོ་སྤྱི་འཐུས། ཉེ་ཆར་སྤྱི་ཟླ་གསུམ་པའི་གི་ནང་ལ་ཡ་སྤྱི་འཐུས་ཡ་འཛོམས་པའི་གི་སྐབས་དེ་ལ་ཁོང་རྣམ་པ་ཚོ་གི་འདི་ནང་ལ་དེ་འདི་ཁོ་རང་རྣམ་པ་ཚོ་ཚང་མས་གི་འདི་ལ་རྒྱབ་སྐྱོར་གནང་བ་མི་ཚད་པའི་གི་འདིའི་སྐོར་ལ་དཔེ་དངོས་གནས་གསལ་པོ་ཞེ་པོ་ཅིག་མི་མང་གསུངས་ཡོད་རེད། དེ་ད་ལྟ་བརྙན་ཐུང་དེ་འགྲོ་གི་ཡོད་རེད་བ། བྱས་ཙང་འདི་ནང་ད་དབུས་གཙང་གི་སྤྱི་འཐུས་གང་ག་གི་མོས་མཐུན་ཡོད་མ་རེད། དེ་འདི་ནང་བཞིན་གྱི་མདོ་སྨད་རེད་ད། རེད་བ། ད་འོ་ཙི་མེད་དེ། མདོ་སྟོད་ད་ག་བ་ག་བ་ཆོས་བརྒྱུད་ཁག་གི་ཆོས་བརྒྱུད་དང་རྩ་བ་ཉིད་ནས་མོས་མཐུན་ཡོད་མ་རེད། ཡིག་ཆ་39་ཨང་། ཡིག་ཆ་གྲོས་ཆོད་ཡིག་ཆ་ཨང་39་ལ་གྲོས་ཆོད་ལ་བཞག་བཞག་པ་དེ་སྐབས་16་གི་བཞག་བཞག་པ། ཨ་ནི་རྩ་འབོར་གསུམ་ཆ་གཉིས་ཀྱི་བཞག་བཞག་པ་དེ་ལ་ཁོ་རང་ཚོ་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་དང་མ་འགལ་བའི་གི་ཕྱག་ལས་གནང་ཡོད་རེད། དེ་ལ་ཁོ་རང་ཚོ་གིས་རྒྱབ་སྐྱོར་གནང་གི་ཡོད་རེད། འདི་གཞི་གསུམ་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་བཅའ་ཁྲིམས་འདི་རྡོག་རོལ་འདི་བཏང་མཁན་དེ་སུ་རེད་ཟེར་ན་ཁྲིམས་དཔོན་རྫུན་མ་གསུམ་དང་འདི་ལ་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་ཁོ་རང་རྣམ་པ་གསུམ་ཚད་མེད་ཡོད་པས། ད་ད་ལྟ་ག་རེ་སྐད་ཆ་ཚ་བ་ཞིག་ག་རེ་ནམ་རྒྱུན་ད་ག་རེ་འགྲོ་གི་རེད་ཟེར་ན། ད་ང་རང་ཚོ་མགོ་ནས་གཞུག་ཚུགས་པ་ཚང་མ་བརྗེ་པོ་རྒྱབ་དགོས་རེད་ཟེར། བརྗེ་པོ་རྒྱབ་པ་ཡིན་པ་ཡིན་ན། རེད་བ། མགོ་ནས་གཞུག་ཚུགས་པ་ཨེག་ཛེག་ཊི་ད་ཆ་ཅིག་བཞག་ཞིག་ད། ཆ་ཅིག་བཞག་ན་ཞུ་དགོས་རེད་ད། ད་ན་ཞིག་རྒྱབ་དགོས་རེད་ད་དེ་ནང་། ད་དཔེར་ན་ཞེས་ཞུ་བ་ཡིན་པས་ན་ཨ་ནི་ད་དམ་བཅའ་དེ་ག་པར་ཕུལ་བ་ཡིན་ད། ལོ། དམ་བཅའ་དེ་སུའི་རྩར་ཕུལ་གྱི་ཡིན་པས་ད། གང་ཡིན་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་སྐུ་པར་ལ་ནི་རྣམ་པ་ཚོ་ཕུལ་གྱི་མེད་གསུང་གི་ཡོད་རེད་བ། དེ་ན་གང་ག་གིས་གསུང་གི་ཡོད་མ་རེད་ད། རྣམ་པ་ཚོ་མཁྱེན་གྱི་རེད་བ། འོ་ཡ། ད་འདི་ན་ཡིན་ང་རང་ཚོ་ད་ལྟ་དེ་བཅའ་ཁྲིམས་རིན་པོ་ཆེ་གི་ད་ལྟ་ང་རང་ཚོ་དེ་བཅའ་ཁྲིམས་རིན་པོ་ཆེ་འདི་ལ་ཡ་དམ་བཅའ་ཕུལ་གྱི་ཡིན་ཟེར་ན་དེ་མེད་གསུང་གི་ཡོད་རེད་བ། ད་ཁྲིམས་དཔོན་རྫུན་མ་གསུམ་དེ་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ལྷག་ས་ཅིག་བྱས་ནས་ཨ་ནི་དེ་ལ་དམ་བཅའ་ཞུ་མཁན་དེ་བ་དངོས་གནས་དྲང་གནས་ཀྱི་ནོར་བ་རེད་བ། ང་ཚོ་བོད་མི་ལ་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་གི་བོད་རིགས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་པའི་གི་བོད་རིགས་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་བཅའ་ཁྲིམས་སྲུང་སྐྱོབ་གནང་ཡ་ཅིག་དང་ཕར་བཞག་སོ་བཅའ་ཁྲིམས་ལ་རྡོག་རོལ་བཏང་བ་མ་ཟད་ཀྱི་ང་ཚོ་བོད་མི་གི་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་རང་ཚོ་གི་དངོས་གནས་ཡོད་ན་མེད་ན་ལ་ན་ང་ཚོ་གི་དངོས་གནས་དྲང་གནས་ད་བླ་སྲོག་རེད་དེ་ཁོང་གི་བཀའ་ལ་མ་བརྩི་བ་བྱས་ནས། ཞིབ་འཇུག་མ་བྱས་ན་ནི་མི། དེ་འདྲས་ཀྱི་ཨ་ནི་བསོད་ནམས་ནོར་བུ་བདག་པོ་ལ་ཕར་དམ་བཅའ་ཞུས་བཞག་པ་དེ་མ་རེད་པས། འོ་ཟེར་ལ། ད་དེ་གི་ག་རེ་བསྟན་དགོས་རེད་ཟེར་ན་ཁོ་ཚོ་དཀར་པོ་ཡིན་པའི་གི། ག་རེ་ཟེར་དགོས་རེད། ངོ་བོ་དེ་བསྟན་གྱི་ཡོད་རེད་བ། ཡིན་ན་ཡང་དེ་དཀར་པོ་ཆགས་ཡོད་མ་རེད་བ། དཔེར་ན་བསོད་ནམས་ནོར་བུ་བདག་པོ་ལ་ཆ་གཅིག་བྱས་ཨ་ནི་ད་ལྟ་ཀརྨ་དགྲ་འདུལ་ཁོ་རང་གཉིས་རྒན་ཡོལ་ལ་འགྲོ་བ་དེ། ཁྲིམས་དོན་གྱི་ཐོག་ནས་རྒན་ཡོལ་འགྲོ་བ་ཅིག་དུས་ནམ་ཡང་ཡིན་ན་ཡོད་མ་རེད་དེ། བྱས་ཙང་ང་རང་ཚོ་དངོས་གནས་དྲང་ད་ང་རང་ཚོ་ཚང་མ་གི་མི་མང་རྣམ་པ་ཚོ་ཚང་མ་གི་དགོངས་པ་ཡག་པོ་བཞེས་བྱས་ནས་རེད་བ། ནམ་རྒྱུན་ང་ཚོ་སྤྱི་འཐུས་སུ་ལ་འོས་བླུག་གི་ཡོད་པ་ཡིན་ན་རེད་བ། རང་གི་ཕ་ཡུལ་གཅིག་པ། ཨ་ནི་འདི་ནང་བཞིན་གཅིག་ངོ་ཤེས་དང་། ལུང་ཚན་ལ་འདི་འདྲས་མ་ལྟ་བ་བྱས་བྱས་ནས་དངོས་གནས་བོད་སྤྱི་པའི་གི་དོན་དག་ལ་ཕྱག་ལས་གནང་མཁན་འདི་འདྲས་ལ་ང་ཚོ་གི་འོས་བླུག་དགོས་ཡས་དེ་ང་ཚོ་གལ་ཆེན་ཞིག་ཡིན་པ་ཅིག་རྣམ་པ་ཚོ་གི་ད་ད་ལྟའི་སྤུན་ཐོག་འདི་གང་ག་ག་འདྲས་བསྟན་གྱི་འདུག་མཁྱེན་སོང་ཨ། དཔེ་དངོས་གནས་དྲང་གནས་ཐབས་སྐྱོ་བོ་ཡི་དྲག་འདུག་བ་འོ་ཟི་ལ། ད་ང་རང་ཚོ་དམངས་གཙོ་ཀ་བ་གཅིག་ད་མེད་པ་ཆགས་རེད་བ། ད་ཁྲིམས་བཟོ་ཁང་འདི། ཀ་བ་གསུམ་གྱི་ནང་ནས་ཀ་བ་གཅིག་འདི་ད་རུ་བ་ནས་ཡིན་ཆགས་འདུག་བ། ད་འདི་གི་འདི་ཆགས་བཅུག་མཁན་འདི་སུ་རེད་ཟེར་བ་ན། ཁྲིམས་དཔོན་རྫུན་མ་གསུམ་འདི་ལ་ད་གཅིག་ཨ་ནི་འདི་ལ་རྒྱབ་སྐྱོར་གནང་བསྡད་མཁན་དེ་རེད། མཁྱེན་སོང་ཨ། དེ་གི་ནང་ལ་ཡང་མདོ་སྟོད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་ད་ལྟ་སྤྱི་འཐུས་དང་གཅིག་མདོ་སྟོད་ཀྱི་མི་མང་འདི་མཉམ་དུ་ཐེ་བྱུས་ཁོ་རང་ཡོད་མ་རེད། ཁོང་རྣམ་པ་ཚོ་གི་ཕྱག་ལས་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་གཞི་གསུམ་དང་གཅིག་ཨ་ནི་ང་རང་ཚོ་ད་ལྟ་ཅིག་བཅའ་ཁྲིམས་གཞི་གསུམ་ལ་ཐད་བསྡད་ཀྱི་ཡོད་རེད། ཡིན་ན་ད་འདི་གི་ནང་ནས་དབུས་གཙང་གི་ནང་ནས་རེ་གསུམ་རེ་གསུམ་དང་། ཨ་ནི་མདོ་སྨད་ཀྱི་ནང་ནས་ཨ་ནི་རེ་གསུམ་རེ་གསུམ་གྱིས་ཨ་ནི་རང་གི་ཁེ་ཕན་དང་རང་གི་དོན་དག་ལ་ལྟ་བྱས་ནས་ད་མི་མང་ནང་ཚོགས་ལ་ད་དཔེར་ན་ཞི་བའི་ གི་ང་ཚོ་ལས་འགུལ་སྤེལ་ཡིན་ཟེར། ད་ད་རེས་ས་དཔེ་ག་རེ་ཟེར་བ་རེད། ཞལ་འདེབས་བསྡུ་ཡས་དང་སྐད་འབོད་དང་མང་པོ་ཞིག་འདུག་ཨ། ཨ་ནི་དཔེ་ག་རེ་ཟེར་བ་རེད། ཨོམ་བུང་ཁོ་རང་ཨ་ནི་དར་ནག་ཚོགས་པའི་གི་མི་རེད་བ། ཁོ་རང་གི་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་དཔེ་རྡ་རམ་ས་ལ་ལ་སླེབས་ད་ཐུབ་ཀྱི་མ་རེད། འགྲོ་ཐུབ་ཀྱི་མ་རེད། གལ་སྲིད་འགྲོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་རྐང་པ་ལ་ལག་པ་འཆང་བྱས་ནས། རྟ་ལམ་བོང་གུ་མ་བཀག་ཟེར་ནས། ཨ་ནི་ཁོ་རང་གིས་ཨ་ནི་རྐང་པ་ལག་པ་འཆང་གི་ཡིན་གསུང་གི་ཡོད་རེད་བ། འོ་ཙི་ལ། དངོས་གནས་ང་རང་ཚོ་ད་ད་ལྟ་སྐུ་ཞབས་རྣམ་པ་ཚོ་དགེ་བའི་བཤེས་གཉེན་ལོ། ད་བླ་མ་ནང་ནས་བླ་ཆེན་མང་པོ་ཡོད་རེད་བ། དགེ་འདུན་པ་མང་པོ་ཡོད་རེད། བཙུན་མ་མང་པོ་ཡོད་རེད་བ། སྔགས་པ་མང་པོ་ཡོད་རེད་བ། འོ་ཙི་ད་ཁོ་རང་ཚོ་ག་རེ་བོང་གུ་རེད་པས། འོ་ཙི་དེ་འདྲས་ལ་ཆ་བཞག་གི་འདུག་དེ་ངོ་ཚ་པོ་ཡེ་དྲག་སྐད་ཆ་རེད་བ། དེ་མི་ཚད་པའི་གི། ད་ངས་ད་ལྟ་དར་ནག་ཚོགས་པ་གང་ག་ལ་ཞུ་གི་མེད་རེད་བ། དར་ནག་ཚོགས་པའི་གི་ནང་ནས་འདི་གི་ནང་ནས་མི་ཁ་ཤས་ཁ་ཤས་རེ་ཟུང་རེ་ཟུང་གིས་ཨ་ནི་རང་གི་ཁེ་ཕན་དང་སྒེར་གྱི་ཁེ་ཕན་ལ་བལྟས་བྱས་ནས་ཨ་ནི་མི་མང་ལ་འདྲ་མི་འདྲ་ཞེད་སྣང་སློང་ས་ལ་ཞེད་སྣང་སློང་རེད་བ། ཡང་ཅིག་ག་རེ་ཟེར་བ་རེད། ཅིག་གི་ང་རང་ཟེར་ན་ཅིག་གི་ཡར་མར་ཅིག་ལས་ཀ་འདྲ་དེ་འདྲའི་ཚ་ར་ཚུ་ར་ཆང་ཆུང་གི་དེ་འདྲའི་ཅིག་ག་རེ་གང་ལྟར་ག་རེ་གི་ཐོག་ལས་ནས་བསླུ་གི་འདུག་བ། བྱས་ཙང་འདི་མཚམས་འཇོག་གནང་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ད་དེ་རིང་སང་འོ་ཡ་སྐད་འབོད་ལ་འགྲོ་མཁན་ཡེ་དྲག་ཞིག་མི་འདུག་བ། སྐད་འབོད་ལ་འགྲོ་བ་ཡིན་ན་སྐུ་མཁྱེན། ངའི་གཞིས་ཆགས་ནང་ནས་ཕུད་ཡོང་ཟེར་མཁན་བཟོ་འདྲ། ཚོ་བ་རང་སྐྱོང་ཡིན་ན་ང་ལ་ཁང་པ་རག་གི་མ་རེད། ང་ལ་ཐོབ་ཐང་རག་གི་མ་རེད། ང་ཕྱི་རྒྱལ་ལ་འགྲོ་ཡ་རག་གི་མ་རེད། འོ་འདི་འདྲའི་གི་གནས་ཚུལ་མང་པོ་ཆགས་བསྡད་འདུག་བ། ད་འདི་དཔེ་ངོ་ཚ་བོ་ཡེ་དྲག་རེད་བ། སྔས་མ་ང་ཚོ་59ནས་བྱས་ནས་ད་ལྟ་2019བར་དུ་འདི་འདྲའི་གི་གནས་ཚུལ་རྒྱུན་ནས་བྱུང་མྱོང་ཡོད་མ་རེད། ང་དཔེ་ཞེད་ཀྱི་འདུག་ཟེར་མཁན་བཟོ་འདྲ། ང་གཞིས་ཆགས་ནས་ཕུད་ཀྱི་རེད་ལབ་མཁན་བཟོ་འདྲ། ང་ལ་ལས་ཀ་རག་གི་མ་རེད། ང་ཕྱི་རྒྱལ་ལ་འགྲོ་ཡ་གི་ཐོབ་ཐང་དང་འགལ་འགྲོ་གི་རེད། ངས་རང་བཙན་ལག་དེབ་བཟོ་གི་མ་རེད་ཟེར་གི་དེ་འདྲའི་སྐད་ཆ་ཡོད་མ་རེད། ད་དེ་2019ནས་ག་རེ་བྱས་ནས་ཆགས་པ་རེད། འདི་ང་རང་ཚོ་སྲིད་སྐྱོང་ད་ལྟ་བསྡད་བཞག་ད་ལྟ་ལས་ཐོག་ལ་ཡོད་པའི་གི་སྲིད་སྐྱོང་དང་སྲིད་སྐྱོང་ཟུར་པ་གཉིས་ཀྱི་སྐད་ཆ་མ་རེད། འདི་ང་རང་ཚོ་བོད་མི་ཡོངས་ཀྱི་གནས་ཚུལ་ཅིག་ཡིན་པ་སོང་ཙང་འདི་ཐག་གཅོད་འདི་ཨ་ནི་གནང་དགོས་ཡས་འདི་ང་རང་ཚོ་ཚང་མས་ཀྱི་ལས་འགུལ་ཅིག་ཡིན་པ་མི་ཚད་པའི་གི་ཨ་ནི་སྐབས་ད་རེས་ཀྱི་སྐབས་17པའི་གི་ཚོགས་འདུ་དེ་ལ་ཨ་ནི་འདི་ཐག་གཅོད་ཡག་པོ་ཡོང་ཡས་ཀྱི་སྨོན་ལམ་དང་། ཨ་ནི་ང་རང་ཚོ་ཚང་མ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་རྒྱབ་སྐྱོར་གནང་དགོས་ཡས་དང་། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་གསུམ་གཞི་གསུམ་དུ་ང་རང་ཚོ་ད་ལྟ་དེ་དམ་བཅའ་ཕུལ་ས་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་སྐུ་པར་དང་གཅིག་ཨ་ནི་དེ་མེད་ན་ང་རང་ཚོ་བོད་ཀྱི་ང་རང་ཚོ་དེ་ཡོད་ར་བཅའ་ཁྲིམས་རིན་པོ་ཆེ་དེ་སྐུ་མདུན་ལ་ཡང་ཕུལ་བཞག་པ་ན་མི་འགྲིག་པ་རྩ་བ་ཉིད་ནས་མི་འདུག་ཨ། བྱས་ཙང་འདི་བྱུང་བ་ཡིན་ན་ང་ཚོ་ཐག་གཅོད་དུ་ཡོང་གི་རེད་བ། གཞན་མའི་ད་ལྟ་ཁ་ཤས་འོ་ཙི་ལ་གསུང་གི་འདུག་བ་མེད། ད་ནོར་ན་ནོར་རྐྱང་དང་ནག་ན་ནག་རྐྱང་དང་དཀར་ན་དཀར་རྐྱང་དེ་འདྲའི་ད་ཨ་ཡིན་ན་བསམ་གི་འདུག་ག་རེ་ཟེར་ན་མི་30ལ་སེམས་པ་30དང་མཛོ་30ལ་རྭ་ཅོ་60ཡོད་རེད་བ། དཔེར་ན་ཉེ་ཆར་དེ་སྐབས་17རེད། སྐབས་15རེད། སྐབས་16རེད། མང་པོ་ཞིག་འཛོམས་སོང་ཨ། སྤྱི་འཐུས་ཀྱི་ནང་ནས་བསམ་ཚུལ་འདྲ་མི་འདྲ་མང་པོ་འདུག་ཨ། གཅིག་རེད་མི་འདུག་ཨ། འོ་ཙི་ལ། ད་ད་ལྟ་ག་རེ་ཁ་ཤས་ཅིག་གིས་ག་རེ་ད་ཅིག་མི་མང་ལ་སྡུག་སྐུལ་དགོས་ཡས་ད་ད་ཅིག་ག་རེ་ཟེར་བ་རེད། ང་རང་ཟེར་ན་ད་ག་རེ་ཟེར་བ་རེད། སྐྱག་པས་རྐུབ་བཀྱག་ཟེར་མཁན་བཟོ་འདྲ་དངོས་གནས་ད་འདི་འདྲ་བྱས་ནས་ཨ་ནི་ད་ང་ཚོ་ནག་ན་ནག་མཉམ་རེད། དཀར་ན་དཀར་མཉམ་མགོ་ནས་གཞུག་ཚུགས་པ་ཨ་ནི་ང་ཚོ་དགོངས་པ་ཞུ་དགོས་རེད་ཟེར་མཁན་དེ་ལ་རྩ་བ་ཉིད་ནས་རང་ངོས་ལེན་མེད། མཁྱེན་སོང་ཨ། འོ་ད་དགོངས་པ་རང་རང་སོ་སོ་ཞུ་དགོས་རེད། འདི་འདྲས་ཀྱི་ཁྱེད་རང་ཨ་ནི་འདི་འདྲས་ཀྱི་གསུང་མཁན་འདི་ནང་བྱུང་སོང་ཨ། དེ་འདྲས་ཀྱི་དངོས་གནས་དྲང་གནས་རང་ནོར་འཁྲུལ་ཡོད་པ་ཧ་གོ། དེ་འདྲས་ཀྱི་ཨ་ནི་ཡོད་པ་ཡིན་ན་ཨ་ནི་རང་རང་སོ་སོ་ཡག་པོ་ཡེ་དྲག་རེད་བ། འོ་དེ་རང་སོ་སོ་དགོངས་པ་ཞུ་ཤོག་ད། འདི་ཚབ་མི་ཡོང་གི་རེད་བ། འོ་ཙི་མི་རྫོགས་མ་རེད་བ་མེད། ལ་དཀར་པོ་འགྲོ་ན་ནག་པོ་ཡོང་གི་རེད། ནག་པོ་འགྲོ་ན་དཀར་པོ་ཡོང་གི་རེད་བ། འོ་ཙི་ལ། མི་གཅིག་མ་གཏོགས་མེད་པ་དེ་འདྲ་མ་རེད་བ་མེད། དབུས་གཙང་གི་ནང་ནས་མི་གཅིག་གཉིས་མ་གཏོགས་ཡོད་མ་རེད། ག་ཚོད་གོ་གོ་ཡོད་རེད་བ། འདི་ནང་བཞིན་གྱི་མདོ་སྨད་ཀྱི་ནང་ལ་ཡོད་རེད། མདོ་སྟོད་ཀྱི་ནང་ལ་ཡོད་རེད། ཆོས་བརྒྱུད་ཁག་གི་ནང་ལ་ཡོད་རེད། ཡིན་ན་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ད་དུང་ང་རང་ཚོ་མང་ཙམ་མ་གཏོགས་དེ་ཉུང་ཙམ་བཏང་ཡ་མི་འདུག་ཟེར་ངས་རྣམ་པ་ཚོར་རེ་འབོད་ཞུ་གི་ཡོད། ཨ་ནི་སྤྱི་ཟླ་9པའི་གི་ཚེས་2ཉིན་ཀ་དེ་གི་ནང་ལོགས་ལ་རྣམ་པ་ཚོ་ད་ད་རེས་27རེད། ད་ཉི་མ་ཁ་ཤས་ཤིག་མ་གཏོགས་ལས་མི་འདུག་ཨ། བྱས་ཙང་ཨ་ནི། བསམ་ཚུལ་རེད། དགོངས་ཚུལ་རེད། ཚང་མ་ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ངེས། ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ལ་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རོགས་གནང་། གཅིག་གཉིས་དོན་དེ་ལ་བརྟེན་ནས་ངས་ད་ལྟ་རྣམ་པ་ཚོ་ལ་ཞུ་ཡིན་པ། དྲང་བདེན་མེད་ན་ཡིད་ཆེས་མེད། ཡིད་ཆེས་མེད་ན་མཐུན་འབྲེལ་མེད། མཐུན་འབྲེལ་མེད་པ་ན་འཐབ་རྩོད་མེད། འཐབ་རྩོད་མེད་ན་བོད་པ་མེད། བོད་རྒྱལ་ལོ། ཉམས་པ་སླར་གསོ་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་བོད་མི་རྣམ་པ་ཚོ་ཚང་མ་བཀྲ་ཤིས་པའི་གི་སྨོན་ལམ་དང་དོན་འགྲུབ་པའི་གི་སྨོན་ལམ་དང་། ཨ་ནི་བཀྲ་ཤིས་ལོ་ལེགས་ཀྱི་སྒང་ནས་ཨ་ནི་ང་ཚོ་བོད་ལ་མགྱོགས་དུ་མྱུར་དུ་མཇལ་བའི་ལོག་ཐུབ་པའི་གི་བཀྲ་ཤིས་སྨོན་ལམ་ཡོད། གཞིས་བྱེས་བོད་མི་རྣམ་པ་ཚོ་བོད་ལ་ཡོད་དེ་བོད་རིགས་རྣམ་པ་ཚོ་ཚང་མ་ག་ག་རུག་རུག་ཚང་ཚང་ལྷུག་ལྷུག་གི་ནང་ནས་ང་ཚོ་མཇལ་བའི་གི་བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ལི་ཐང་རྡོ་རྗེ་རྒྱལ་མཚན་རྡ་རམ་ས་ལ་ནས།